ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་15་དང་ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་པ་1་རེས་གཟའ་མིག་དམར་རེད། ད་རེས་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་གོ་དོན་དང་ཁྱབ་ཚད་སྐོར་ལ་གླེང་བའི་བགྲོ་གླེང་ལྷན་ཚོགས་སུ་གསུང་བཤད་གནང་བའི་སྐོར་དང་། འཕྲོད་བསྟེན་ལས་ཁུངས་ནས་རྒྱལ་སྤྱིའི་མཆིན་ནད་འགོག་ཐབས་ཉིན་མོ་སྲུང་བརྩི་ཞུས་པའི་སྐོར། བལ་ཡུལ་དུ་གཞུང་ཆེན་ཕར་ཕྱིན་བགྲོ་གླེང་ཆེན་མོ་ཐེངས་གཉིས་པ་འཚོགས་པའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར་དང་། བལ་ཡུལ་གནས་མཆོག་ཡང་ལེ་ཤོད་དུ་རྒྱལ་འཕགས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཡན་ལག་ལས་ཁུངས་གསར་པ་ཞིག་དབུ་འབྱེད་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་སྤྱི་ཟླ་8་པའི་ཚེས་པ་1་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Foundation for Non-Violent Alternatives་ཡི་གོ་སྒྲིག་འོག་རྒྱ་ནག་གཅིག་གི་སྲིད་བྱུས་ཀྱི་གོ་དོན་དང་ཁྱབ་ཚད་སྐོར་གླེང་བའི་བགྲོ་གླེང་ལྷན་ཚོགས་སུ་གསུང་བཤད་གནང་ཡོད་པ་རེད། རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་འཚོགས་བཞིན་པའི་བགྲོ་གླེང་ལྷན་ཚོགས་དེའི་ནང་རྒྱ་གར་གཞུང་གི་མཐོ་རིམ་ལས་སྣེ་ཟུར་པ་ཁག་ཅིག་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བུ་ཆུང་ཚེ་རིང་ལགས། ད་ག་ནང་བཞིན་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་དང་ཤིབ་ནཱ་དར་གཙུག་ལག་སློབ་གྲྭ། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་སོགས་ནས་སློབ་དཔོན་དང་ཉམས་ཞིབ་པ་ཁག་ཅིག་ཨ་རི་དང་མེག་སི་ཀོ། བལ་ཡུལ་བཅས་ནས་མཁས་དབང་དང་ཉམས་ཞིབ་པ་མང་དག་ཞིག་གིས་བརྗོད་གཞི་དང་འབྲེལ་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་བགྲོ་གླེང་གནང་གི་ཡོད་པ་རེད། ལོ་ལྟར་ཕྱི་ཟླ་7་པའི་ཚེས་པ་28་ཉིན་མོ་འདི་བཞིན་རྒྱལ་སྤྱིའི་མཆིན་ནད་འགོག་ཐབས་ཉིན་མོ་འཁེལ་གྱི་ཡོད་པར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་འགོག་ཐབས་སྐོར་ལ་རྣམ་པ་འདྲ་མིན་གྱི་ཐོག་ནས་གོ་རྟོགས་སྤེལ་གནང་གི་འདུག་དེ་ཡང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོའི་མཆིན་ནད་འགོག་ཐབས་ཉིན་མོ་སྲུང་བརྩིའི་བརྗོད་གཞི་དེ་བཞིན་མི་ཚེ་གཅིག་ལ་མཆིན་པ་གཅིག་ཞེས་འཕྲོད་བསྟེན་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུར་མཆིན་པ་དེ་གལ་ཆེན་པོ་ཡིན་པ་གོ་རྟོགས་སྤེལ་གནང་ཡོད་པ་ལྟར། ཕྱི་ལུགས་དང་གསོ་བ་རིག་པའི་ལམ་ནས་མཆིན་ནད་ལ་སྔོན་འགོག་བཅོས་ཐབས་ཇི་ཡོད་སྐོར་ལ་བགྲོ་གླེང་གོ་སྒྲིག་ཞུས་པའི་ཐོག་མཆིན་ནད་འགོག་ཐབས་ཀྱི་རྒྱུ་རྩ་དང་སྔོན་འགོག་ནད་རྟགས་ངོས་འཛིན། བཅོས་ཐབས་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། ལྷག་པར་དུ་ནད་གཞི་གོ་རྟོགས་སྤེལ་ཐབས་སུ་འཕྲེད་དར་དང་གསལ་བསྒྲགས་སོགས་སྤེལ་ཡོད་པ་མ་ཟད། སྨན་ཞབས་པ་རྣམས་ལ་ས་གནས་སོ་སོར་བྱེད་སྒོ་རྣམ་གཞག་འདྲ་མིན་གྱི་ལམ་ནས་མཆིན་ནད་འགོག་ཐབས་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཕྱི་ལོ་2019་ལོ་ནས་བཟུང་རྒྱ་གར་ནང་གི་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་30འི་ནང་གི་བོད་མི་ཁྱོན་28951་ལ་ནད་གཞི་འདི་ཕོག་ཡོད་མེད་བརྟག་དཔྱད་བྱས་ཟིན་པའི་ཁོངས་བོད་མི་ཁྱོན་གྲངས་1839་ལ་མཆིན་ནད་འགོག་ཐབས་ཡང་ན་Hepatitis B་ཡི་ནད་གཞི་ཕོག་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་འགོག་ཐབས་དང་འབྲེལ་བའི་ནད་རྟགས་ངོས་འཛིན་དང་སྨན་བཅོས་རྒྱུན་སྐྱོང་བརྟག་དཔྱད་སོགས་གནང་དང་གནང་མུས་ཡིན་པ་རེད་འདུག་ཁ་ཉིན་ཕྱི་ཚེས་30་རེས་གཟའ་ཉི་མའི་ཉིན་བལ་ཡུལ་ཀོ་པན་བཙུན་དགོན་མཁའ་སྤྱོད་དགའ་འཁྱིལ་གླིང་དུ་བལ་ཡུལ་དགེ་ལྡན་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་གཞུང་ཆེན་ཕར་ཕྱིན་བགྲོ་གླེང་ཆེན་མོ་ཐེངས་གཉིས་པ་དེ་ཚོགས་འདུག་མཛད་སྒོའི་ཐོག་ཞྭ་སེར་བསྟན་པའི་མཛེས་རྒྱན་བྱང་རྩེ་ཆོས་རྗེ་གོ་སོག་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་ཐོག་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་དང་། བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། བལ་ཡུལ་མཆོད་འཇོར་ས་གནས་འགོ་འཛིན་ཕུར་བུ་བཀྲ་ཤིས་ལགས། རྒྱལ་འཕགས་ས་གནས་འགོ་འཛིན་ཀརྨ་བཟོད་པ་འཕྲིན་ལས་ལགས། ཤ་བ་ར་ས་གནས་འགོ་འཛིན་ཚེ་རིང་སྒྲོལ་མ་ལགས། བལ་གཞུང་དགོན་པ་འཛིན་སྐྱོང་དང་ཡར་རྒྱས་ཚོགས་པའི་ཚོགས་གཙོ་ཀོ་པན་དགེ་བཤེས་ཐུབ་བསྟན་འཇིགས་གྲོལ་ལགས་ཀྱིས་གཙོས་པའི་བལ་ཡུལ་ནང་གི་ཆོས་བརྒྱུད་ཁག་གི་སྐུ་ཚབ་རྣམ་པ་དང་དགོན་སྡེ་ཁག་གི་མཁན་བླ་སྤྲུལ་རྣམ་པ། དཔེ་ཁྲིད་དགེ་རྒན་རྣམ་པ། བལ་ཡུལ་རྒྱལ་ས་ཀཐ་མན་ཌུ་ནང་གི་དགེ་ལྡན་པའི་དགོན་ཁག་10འི་སློབ་གཉེར་བ་བཅས་ལྷན་འཛོམས་གནང་འདུག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་བཞིན་ལེགས་པར་མཇུག་སྒྲིལ་འདུག་དེ་ཡང་རྒྱ་གར་བྱང་ཤར་ཨ་སམ་གྱི་མངའ་སྡེ་གོ་ཧ་ཊིའི་ནང་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་ཟབ་སྦྱོང་དེའི་ནང་མེའོ་ཆོས་འཕེལ་གླིང་དང་བསྟན་འཛིན་སྒང་། ཏེ་ཛུ་དར་རྒྱས་གླིང་། ཤི་ལོང་། ཀྲུ་ཀྲིང་བཅས་ཀྱི་ས་གནས་འགོ་འཛིན་དང་ས་གནས་འཐུས་མི། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བཅས་ཁྱོན་མི་གྲངས་19་མཉམ་ཞུགས་གནང་འདུག་ཚོགས་བཅར་བ་ཁོང་རྣམས་ལ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དང་རྩིས་འགོ་ཁག་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ཁ་སང་སྤྱི་ཟླ་7་པའི་ཚེས་པ་31་རེས་གཟའ་ཟླ་བའི་ཉིན་བལ་ཡུལ་གནས་མཆོག་ཡང་ལེ་ཤོད་དུ་རྒྱལ་འཕགས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཡན་ལག་ལས་ཁུངས་གསར་པ་ཞིག་དབུ་འབྱེད་གནང་འདུག་ ཡན་ལག་ལས་ཁུངས་གསར་པ་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བལ་ཡུལ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་ཆེད་ཕེབས་གནང་འདུག། བལ་ཡུལ་སྐུ་ཚབ་དོན་གཅོད་མཆོག་ནས་མཛད་སྒོའི་ཐོག་ད་བར་ཡང་ལེ་ཤོད་མི་མང་ལ་ཞལ་ཞེ་གཉིས་མེད་ཀྱི་མཐུན་འགྱུར་གནང་མཁན་ཡང་ལེ་ཤོད་གྲུབ་ཐོབ་དགོན་གྱི་འཇམ་དབྱངས་བདེ་ཆེན་སློབ་གཉེར་ཁང་དང་ཡང་སྒོས་ད་ལན་ལས་ཁུངས་གསར་པའི་ཁང་པའི་སྦྱིན་བདག་གཙོ་བོ་སྐུ་ཞབས་རེ་ཁེ་བསམ་གཏན་ལགས་དང་ཁོང་གི་ནང་མི་དེ་ནང་བཞིན་ཨུ་རྒྱན་གུ་རུ་ཚང་བཅས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱལ་འཕགས་ས་གནས་འགོ་འཛིན་ཁྱབ་ཁོངས་ཡང་ལེ་ཤོད་ཁུལ་གྱི་དགོན་སྡེ་གྲྭ་ཚང་ཁག་དང་རི་ཁྲོད་མཚམས་པ་སྐྱ་སེར་རྣམས་ཧ་ཅང་ས་ཐག་རིང་བར་བརྟེན་ལམ་གྲོན་སོགས་ཀྱི་དཀའ་ངལ་ཡོད་པས་དེ་དག་གི་དཀའ་ངལ་སེལ་ཆེད་དུ་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་མཆོག་ནས་ཐབས་འཚོལ་གནང་བ་བཞིན་བལ་ཡུལ་དོན་ཁང་དང་རྒྱལ་འཕགས་ས་གནས་འགོ་འཛིན་ལས་ཁུངས་ཐུན་མོང་གིས་དངོས་སུ་ས་གནས་སུ་ཆེད་ཕེབས་ཀྱིས་རྒྱལ་འཕགས་ས་གནས་འགོ་འཛིན་ཡན་ལག་ལས་ཁུངས་དེ་གསར་འཛུགས་གནང་བ་ཞིག་རེད་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།